ད་ད་ལྟ་དེ་སང་ཉིན་ཕྱི་ཟླ་བཞི་པའི་གི་ཚེས་པ་3་དང་4་ལ་ཉི་མ་གཉིས་ཀྱི་རིང་ག་ལ་དེ་ད་ལྟ་རྡོ་རྗེ་གདན་ལ་རྟེན་གཞི་བྱེད་བཞིན་པའི་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྟི་གནས་ཁང་གི་གོ་སྒྲིག་གི་འོག་ནས་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་པ་སྒྲུབ་ཡས་ཀྱི་ཆེད་དུ་བསྟི་གནས་དེའི་གི་ད་རིག་གཞུང་རྒྱ་གར་གྱི་གནའ་བོའི་རིག་གཞུང་འདི་གའི་དེ་ཅིག་བཙུགས་ག་རེ་ཟེར་དགོས་རེད། མི་ལ་སློབ་སྦྱོང་གནང་ཡ་ད་དེ་འདྲའི་གི་མཐུན་རྐྱེན་བསྐྲུན་ཡ་ཡིན་དུས་ཨ་ནི་ད་དེའི་གི་ལས་རིམ་གྱི་ནང་ནས་ད་གལ་ཆེ་ཤོས་དེ་སྐུ་མདུན་གྱི་ཉ་རྒྱུན་དུ་བཀའ་གནང་ཡ་གི་དེ་མི་ལ་ཤེས་ཡོན་ཕུལ་ཡ་དེ་ཡིན་དུས་ད་དེ་རིང་ཚོགས་ཡ་གི་ཉིན་གཉིས་ཀྱི་དེ་བགྲོ་གླེང་གི་ཚོགས་འདུ་ཅིག་ད་དེའི་ནང་ལ་ཕེབས་མཁན་མཁས་པ་དེ་རྒྱ་གར་གྱི་མཁས་པ་མང་པོ་ཡོད། 20་ཙམ་ཞིག་ཡོད་རེད། ཨ་ནི་བོད་ཀྱི་མཁས་པ་ཆོས་བརྒྱུད་རིས་མེད་ནས་བྱས་ནས་20་ཙམ་ནས་40་ཙམ་ཞིག་ཡོད། ད་དེ་ཚེས་པ་3་གྱི་ཞོགས་ཀའི་གི་སྔ་དྲོའི་ཆོས་ཐུན་དང་པོ་དེ་ལ་ཨ་ནི་དབུ་འབྱེད་ཀྱི་མཛད་སྒོ་དེ་ལ་ད་ད་ལྟའི་ཆ་ལ་ཕེབས་ཐུབ་ཀྱི་ཡོད་མེད་ཏག་ཏག་ཧ་གོ་གི་མི་འདུག་ཡིན་ན་རྒྱ་གར་དབུས་གཞུང་ནས་ཤེས་རིག་གི་སྡེ་ཚན་ནས་དཔོན་རིགས་གཅིག་གཉིས་ཅིག་ཕེབས་ཡག་གི་ང་ཚོ་རེ་བ་རྒྱག་གི་ཡོད། ཁ་སང་ནས་འདི་ཞུས་ཡོད། ཨ་ནི་དེ་ག་ཡ་གི་མངའ་སྡེ་གི་རྫོང་དཔོན་ཌི་སི་ཊིག་ཁོ་རང་ཕེབས་ཀྱི་ཡོད། ཨ་ནི་དེའི་བུདྡྷ་ག་ཡ་རང་གི་དེ་བ་དེ་མ་ཧཱ་བོ་དྷི་གི་ཁོ་རང་ཚོ་གི་འཛིན་སྐྱོང་གི་འགན་འཛིན་དང་ཨ་ནི་ད་ག་ནང་བཞིན་གྱི་འདིའི་གཡས་གཡོན་ནས་ད་ནིའུ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་རེད། ད་མ་ག་དྷ་ཡུ་ནི་ཝར་སི་ཊི་རེད། དེའི་གཡས་གཡོན་གྱི་ཤེས་ཡོན་གྱི་བསྟི་གནས་ཀྱི་ཁ་ཤས་ཅིག་གི་ངེས་སྟོན་པ་ཕེབས་ཀྱི་ཡོད། ད་དེ་གའི་ཁོ་ན་ཚོ་དེ་གཙོ་བོ་དེ་གའི་དེ་ཆོས་ཐུན་དང་པོ་དེ་གའི་མཛད་སྒོ་དབུ་འབྱེད་བྱས། ད་དངོས་གཞི་དེ་ཆོས་ཐུན་གཉིས་པ་ནས་དེ་བྱས་ནས་དེའི་ནང་ལོགས་ཀྱི་ད་བརྗོད་གཞི་དེ་གའི་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ནས་ནང་པའི་གི་ད་ལྟ་གྲུབ་ཀྱི་སྒོམ་ཉམས་ལེན་ད་ག་ནང་བཞིན་གྱི་གཙོ་བོ་སེམས་ཁམས་རིག་པའི་གི་དེ་འདྲའི་གི་ཐོག་ལ་མ་སྦྱང་བཤད་གནང་ཡ་དང་ད་ག་ནང་བཞིན་གྱི་ནང་པ་མ་ཡིན་པའི་ཨ་ནི་ཡང་གནའ་བོའི་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ཡང་ད་ག་ནང་བཞིན་ལྟ་གྲུབ་རེད། སྒོམ་ཉམས་ལེན་གནང་ཡ་རེད། ད་ག་ནང་བཞིན་གྱི་སེམས་ཀྱི་འགྲོ་སྟངས་དེ་འདྲའི་གི་ཐོག་ལ་བགྲོ་གླེང་གནང་ཡ་རེད། ད་དེ་རྩ་བའི་གི་ད་རིང་གི་བགྲོ་གླེང་དེ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་བསྐྱེད་དམ་བཅའ་བཞི་གི་ནང་ནས་རྩ་བའི་བཞི་ཆ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་རྩལ་དུ་བཏོན་ཡ་དེ་ཐུགས་བསྐྱེད་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་ད་ལྟ་ཡིན་ན་ཡང་ཅིག་གོང་འཕེལ་བཏང་བྱས་དེང་དུས་ཀྱི་ཨ་ནི་སྤྱི་ཚོགས་ཀྱི་མི་ལ་ཕན་ཐོགས་བསྐྲུན་ཐུབ་ཡག་གི་ཅིག་ཆ་རྐྱེན་བཟོ་ཡག་དང་ཆ་རྐྱེན་བསྐྲུན་ཡག་གི་ད་དེའི་གི་དམིགས་ཡུལ་གཙོ་བོ་བྱས་ནས་ད་དེ་ཚོགས་ཀྱི་ཡོད་རེད། རྩ་བའི་གི་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ད་སྔས་མ་ནས་གང་ལྟར་རྒྱ་གར་གྱི་གནའ་བོའི་རིག་གཞུང་གི་ནང་ནས་ཨ་ནི་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཞབས་ཕྱི་ཞུ་ཐུབ་པའི་གི་ཨ་ནི་ཆ་རྐྱེན་དང་ནུས་པ་དང་ཅིག་མང་པོ་ཞེ་པོ་ཅིག་ཡོད་པ་དེ་ཡོད་པ་ཙམ་མ་ཟད་དེ་ཅིག་དང་ཐོག་རྒྱ་གར་གྱི་སྤྱི་ཚོགས་ནང་ལ་དེ་ནས་ག་ལེ་ག་ལེ་རྒྱ་གར་སྤྱི་ཚོགས་མ་ཡིན་པའི་འཛམ་བུ་གླིང་གི་སྤྱི་ཚོགས་གཞན་པའི་ནང་ལ་ཅིག་གང་ལྟར་དོ་སྣང་ཡོད་མཁན་ཚོ་དང་དེ་ཚོའི་ནང་ལ་མར་སླེབས་ཐུབ་པ་བྱས་དེ་གལ་ཆེན་པོ་འདུག་སྔས་མ་ནས་བཀའ་གནང་ཡོད་རེད། དེའི་རྐྱེན་པས་ད་ལྟ་རྒྱ་གར་ནང་ལོགས་ལ་ཡང་མཐོ་རིམ་སློབ་གྲྭ་ཁ་ཤས་ནང་ལ་གོ་ཝ་ཡུ་ནི་ཝར་སི་ཊི་རེད། ད་ག་ནང་བཞིན་གྱི་ཅན་དི་གར་ཡུ་ནི་ཝར་སི་ཊི་རེད། ད་ག་ནང་བཞིན་ད་ལྟ་ཡི་གེ་རྡ་རམ་ས་ལའི་འཁྲིས་ཀྱི་མཐོ་རིམ་སློབ་གྲྭ་དེ་འདྲའི་ནང་ལོགས་ལ་སྐུ་མདུན་གྱི་མཚན་ཐོག་གི་ཐོག་ནས་དེ་འདྲའི་སློབ་སྦྱོང་བྱེད་ཡག་གི་མཐུན་རྐྱེན་བསྐྲུན་ཡག་གི་དེ་འདྲའི་ཕྱག་ལས་དེ་གནང་ཡོད་རེད་བ། ད་ག་ནང་བཞིན་ད་ལྟ་སྔ་མ་ནས་ད་དགོངས་བཞེད་ཡོད་པ་ནང་བཞིན་གྱི་སྒྲུབ་གཉེར་གྱི་ད་དེ་འདྲའི་གལ་ཆེ་བ་གཅིག་དེ་སར་ནཱཐ་ལ་རྟེན་གཞི་བྱས་པའི་བོད་ཀྱི་མཐོ་རིམ་སློབ་གྲྭ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དགོངས་བཞེད་དེ་སྔས་མ་ནས་ཡོད་པ་བྱས། ད་ག་ནང་བཞིན་ཡོད་པ་ཙམ་མ་ཟད་ནུབ་ཕྱོགས་དེ་པ་ལ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་སློབ་ལམ་སྟོན་གྱི་ཐོག་ནས་ཡང་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་གཅིག་བྱམས་སྙིང་རྗེ་འཚེ་བ་མེད་པ། ཡང་གཅིག་རྟེན་འབྲེལ་གྱི་ལྟ་གྲུབ་དེ་ཚོ་ཕར་ཁྱབ་སྤེལ་བྱས་ན་ཡག་པོ་འདུག་ མཐུན་རྐྱེན་སློབ་སྦྱོང་བྱེད་སའི་གི་དེ་འདྲའི་བསྐྲུན་ན་ཡག་པོ་འདུག་ཟེར་བ་བཀའ་སློབ་ཕེབས་ནས་དེ་འདྲའི་གི་ལྟེ་གནས་ཟེར་ནས་མི་འདུག་ཤེས་ཡོན་གྱི་དེ་འདྲའི་ཁ་ལ་གང་འཚམ་ཅིག་ཡོད་རེད། ཨ་རི་ལ་ཁ་ཤས་རང་འདུག་དཔེར་ན་ད་ལྟ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་དབུ་བཙུགས་གནང་བྱས་འཛིན་སྐྱོང་གནང་ཡག་གི་Compassion Center དང་ད་ག་ནང་བཞིན་གྱི་ད་ཁ་ཤས་རང་འདུག་དེ་ཡིན་དུས་ད་ད་ལྟ་དེ་རྡོ་རྗེ་གདན་ལ་ད་ཉིན་2023གྱི་ལོ་མཇུག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཐུགས་སྨོན་བདེན་ཚིག་དང་འབྲེལ་བའི་ཐོག་ནས་ཨ་ནི་རྨང་རྡོ་བཙུགས་གནང་བྱས། ད་འདི་ལ་ནི་ད་ལྟ་ཞུ་ཡག་གི་མཚན་དེ་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཟེར་ད་ང་ཚོས་བོད་པའི་གི་ཐོག་ནས་འདི་ཞུ་གི་ཡོད་རེད། ད་འདི་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་མཚན་ཐོག་རང་བྱས་ཏེ་ཡིན་ནའི་ག་རེ་ཞུ་དགོས་རེད། དགའ་ལྡན་ཕོ་བྲང་རང་ནས་མར་འདི་གནང་བྱས་གཟིགས་རྟོག་གནང་བྱས་འདི་གནང་ཡག་གི་ད་འདི་ནས་གལ་ཆེན་པོ་ཅིག་མ་འོངས་པ་ལ་ད་འཛུགས་སྐྲུན་འདི་གའི་འདི་གནང་གིན་གནང་གིན་བྱས་བྱས་འདི་བྱས་དུས་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ག་རེ་ཟེར་ན་འདི་ས་གནས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་བ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་དེ་མངོན་པར་རྫོགས་པར་སངས་རྒྱས། ད་ག་ནང་བཞིན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཙམ་མ་ཡིན་པའི་ཨ་ནི་རྒྱ་གར་གྱི་སྐབས་དེ་དུས་ཀྱི་ད་ལྟ་ཡིན་ན་ད་ཇེན་ཆོས་བརྒྱུད་རེད། ཇེན་ཆོས་བརྒྱུད་ཀྱི་དེ་ཆོས་བརྒྱུད་ཀྱི་ད་སྟོན་པ་ཁོ་རང་ཚོ་ལུང་པ་དེ་བར་ཕེབས་པ་དང་། ད་ག་ནང་བཞིན་གྱི་ད་དེ་ནས་ཕར་ཕྱིན་པ་ཡིན་ན་ཐག་མི་རིང་བ་ལ་ཨ་ནི་ཅིག་ཕྱིས་སུ་རྒྱ་གར་གྱི་དཔལ་ནཱ་ལེནྡྲ་གི་མཁས་པ་ཀླུ་སྒྲུབ་དང་ཐོགས་མེད་དང་སངས་རྒྱས་བསྐྱངས་ལ་སོགས་པ་དེ་འདྲའི་གི་བསྟི་གནས་ཆེན་པོ་ནཱ་ལེནྡྲ་དེ་འདྲས་ཕེབས་ཡོད་པ་ཡིན་དུས་དེ་འདྲའི་གི་ས་གནས་དེའི་གི་ནང་ལ་དེ་འདྲའི་འཛུགས་སྐྲུན་གནང་བྱས་དེ་གནང་ཡ་དེ་ད་ཅིག་མི་ལོ་མང་པོ་ལ་ཕན་ཐོགས་པའི་གི་ཕན་ཐོགས་ཞུ་ཐུབ་པའི་ཞབས་ཕྱི་ཞུ་ཐུབ་པའི་གི་ད་བསྟི་གནས་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གི། ད་ད་ལྟ་ལམ་སང་ཅིག་ཆེན་པོ་ཆེན་པོ་ལམ་སང་ཆགས་ཐུབ་ཀྱི་མ་རེད། ཁོ་རིམ་པས་བེད་སྤྱོད་གཏང་གིན་གཏང་གིན་གཏང་གིན་ཨ་ནི་དེ་ནང་ལ་མཁས་པ་ཕེབས་ཀྱིན་ཕེབས་ཀྱིན་བྱས་ནས་དེ་བྱེད་ཐུབ་ཀྱི་རེད་བ། ད་དེ་གལ་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་ང་དེ་བསམ་གྱི་འདུག།